ཟླ་བ་འདིའི་ཕྱི་ཚེས་22ཉིན་གྱི་ཞོགས་པ་ཆུ་ཚོད་7དང་སྐར་མ་55ཙམ་ཞིག་གི་ཐོག་སེར་བྱེས་མཁས་སྙན་གྲྭ་ཚང་གི་ཏེ་བོ་ཁང་ཚན་གྱི་དགེ་བཤེས་ལྷ་རམས་པ་འཆི་མེད་ཚེ་རིང་ལགས་སུ་སྙིང་གི་སྙུང་གཞི་ཕྲན་བུ་ཙམ་ལས་སྙུང་གཞི་གཞི་ལྗིད་པོ་དེ་འདྲ་གང་ཡང་མེད་པར། དགུང་ལོ་53གྱི་ཐོག་མཱི་སུར་ཨེ་པོ་ལོ་སྨན་ཁང་དུ་དགོངས་པ་རྫོགས་རྗེས། སྐུ་གདུང་རང་ཤག་ཏུ་གདན་འདྲེན་ཞུས་ཏེ་ཉིན་བཞིའི་རིང་ཐུགས་དམ་ཞུས་པའི་རྗེས། འདི་ཚེས་25ཉིན་གྱི་ཕྱི་དྲོ་ཆུ་ཚོད་5དང་སྐར་མ་15ཙམ་ཞིག་གི་ཐོག་ཐུགས་དམ་གྲོལ་ནས་འདི་ཚེས་27ཉིན་གྱི་ཞོགས་པ་སྐུ་གདུང་ཞུགས་འབུལ་གནང་ཡོད་པ་རེད་ལ། རྒན་དམ་པ་ཁོང་ནས་དགུང་ལོ་ཆེན་པོ་དེ་ཙམ་ཡོད་དུས། དགོངས་པ་རྫོགས་པ་དེ་ནི་བསྟན་པ་སྤྱི་དང་བྱེ་བྲག་ལ་གྱོང་གུན་ཆེན་པོ་ཞིག་ཡིན་པ། ཁོང་དང་ཐུགས་འདྲིས་ཆེ་བ་སེར་བྱེས་ཏེ་བོ་ཁང་ཚན་གྱི་དགེ་བཤེས་ལྷ་རམས་པ་བྱམས་པ་སྐལ་ལྡན་ལགས་ཀྱིས་གསུངས་གནང་བྱུང་། སྤྱིའི་ཆ་ནས་ད་སངས་རྒྱས་ཀྱི་བསྟན་པ་རེད། ལྷག་པར་དུ་ད་སེ་ར་སེར་བྱེས་མཁས་སྙན་གྲྭ་ཚང་རེད། ད་ག་ནང་བཞིན་གྱི་ད་ཏེ་བོ་ཁང་ཚན་རེད། ཁང་ལས་གཉིས་པ་ཚང་མ་ལ་དངོས་གནས་ཧ་ཅང་གི་ཅིག་ག་རེ་ཟེར་བ་བློ་ཕམ་དང་གྱོང་ཆེན་པོ་འདྲ་བ་ཅིག་རེད་དྲན་གྱི་འདུག་དངོས་གནས་ད་ཅིག་ཁོང་རང་འདྲ་བ་ཅིག་འདི་འདྲས་ཅིག་ཡང་ང་ཚོ་མགོ་ནས་ཅིག་ཚོགས་ཆུང་བྱས་ན་ད་མི་འདི་འདྲས་ཡང་ཅིག་པེ་ཤག་འདུག་དེ་འདྲས་གང་ཅིའི་ཐད་ནས་ཡང་འདི་འདྲས་ཅིག་ཡང་ཅིག་འཐེན་ཡ་དེ་ཧ་ཅང་གི་དཀའ་ལས་ཁག་པོ་འདུག་བ། དེ་འདྲས་སོང་ཙང་དཔེ་གྱོང་གུན་ཆེན་པོ་འདྲ་བ་ཅིག་རེད་དྲན་གྱི་འདུག་ཁོང་དགོངས་པ་རྫོགས་པའི་གནས་ཚུལ་ཐོན་པའི་རྗེས་ཁོང་གི་དགེ་ཕྲུག་དང་ཁང་ཚན་གཙོས་པའི་འབྲེལ་ཡོད་མང་པོ་ཞིག་ནས་ཐུགས་ཕམ་དང་སྦྲགས། གདུང་སེམས་མཉམ་སྐྱེད་ཀྱི་ཐུགས་སྨོན་གནང་ཡོད་པ་མ་ཟད། རྒན་ཁོང་གི་ཐུགས་ངོ་མཁྱེན་པ་རྒྱུད་སྨད་གྲྭ་ཚང་གི་དཔེ་ཁྲིད་རྒན་བློ་བཟང་འབྲུག་སྒྲ་ལགས་ནས་ཐུགས་ཕམ་དང་འབྲེལ་དགེ་འདུན་པ་རྣམ་པས་ཁོང་གི་ཆེད་ཐུགས་སྨོན་གནང་དགོས་པའི་གཞེན་སྐུལ་གནང་འདུག་སེ་ར་བྱེས་དཔེ་ཁྲིད་རྒན་གྱི་འཆི་མེད་ཚེ་རིང་གློ་བུར་དུ་དགོངས་པ་ཞིང་ལ་ཕེབས་སོང་ང་། ད་སེ་ར་བྱེས་ཀྱི་ད་གྲྭ་ལས་ནང་གི་ད་དགེ་བཤེས་ཟེར་ཡ་མི་འདུག་དཔེ་ཁྲིད་རྒན་ཟེར་ཡ་མི་འདུག་ད་ཡོད་ན་མེད་ན་དེ་ད་ཁོང་རེད་ད། གྲྭ་པ་ཡག་པོ་ཞེ་པོ་རེད་ད་དེ། ང་ཚོ་སྔོན་མ་ཆོས་ར་མཉམ་དུ་འགྲིམས་པ་རེད། གཤིས་ཀ་ཡག་པོ་ཞེ་པོ་ཡོད་རེད། སྐད་ཆ་ཡག་པོ། གཤིས་ཀ་འཇམ་པོ། དངོས་གནས་དྲང་གནས་པའི་ད་མཁས་བཙུན་བཟང་གསུམ་ཟེར་ཡ་གི་ད་འཛོམས་བསྡད་ཀྱི་ཅིག་རེད། ད་ཁོང་འདུག་སེ་དགོངས་པ་རྫོགས་འདུག་ག་དེ་ཚོ་ད་དངོས་གནས་བསྟན་པ་ལ་བྱ་བ་བྱེད་བཞིན་པ་རེད། ད་ལྟ་དགུང་ལོ་ཆུང་ཆུང་རེད། ད་དགུང་ལོ་80་90ཡར་ཕེབས་པ་ཡིན་ནའི་སོ་སོའི་མི་ཚེ་གི་ད་ཅིག་བྱེད་རྒྱུ་ཡོད་ན་མང་པོ་གང་ག་བྱས་ཚར་བ་ཡིན་ཙང་ད་ཨོ་ཟེར་བ། ད་དུང་ད་དཔེ་དངོས་གནས་མཛད་འཕྲིན་དེ་རྒྱས་བསྟན་པ་ལ་བྱ་བ་བྱེད་བཞིན་པའི་སྐབས་དེ་ལ་དཔེ་ཞུན་མ་ལ་ཕུ་བརྒྱབ་པ་ནང་བཞིན་ནག་ཐུམ་དེ་འགྲོ་འོང་དུས་བློ་མ་བདེ་བ་ཞེ་པོ་འདུག་ག་ད། ཡང་ཨ་རི་ནས་ཡིན་པ་རྒན་འཆི་མེད་ཚེ་རིང་ལགས་ཀྱི་མདུན་ནས་དཔེ་ཁྲིད་ཞུ་མྱོང་མཁན་དགེ་འདུན་པ་བློ་བཟང་དོན་ཡོད་ལགས་ཀྱིས་གསུངས་ན། རྒན་དམ་པ་ཁོང་ནས་ཞི་དུལ་བག་ཡོད་ལྡན་པ་མ་ཟད་མཁྱེན་པ་རྒྱས་ཤིང་། སློབ་ཁྲིད་གནང་སྟངས་དམིགས་བསལ་ཞུས་པ་སོགས་ཀྱི་དགོངས་ཚུལ་གསུངས་གནང་བྱུང་། སངས་རྒྱས་ཀྱི་བསྟན་པ་ལ་དེ་སྐྱོང་ཡོད་རེད། དེ་ཁོང་ནང་བཞིན་ཕལ་ཆེར་གཞུང་རྒྱ་ཆེན་པོ་ཞེ་པོ་རྒྱ་ཆེན་པོ་ཡོངས་སུ་རྫོགས་པ་མཁྱེན་ཡ་དང་། ཨ་ནི་མར་དོན་དག་དེ་མར་ག་རེ་ཟེར་དགོས་རེད། འགྲེལ་བཤད་སྐྱོན་དུས་སྒང་ལ་ཟབ་པོ་བྱས་ནས་ཨ་ནི་དོན་དག་ཡོད་པ། སོ་སོའི་ལམ་ལ་འཁྱེར་ཐུབ་པའི་སོ་སོའི་ཉམས་ལེན་ལ་སྦྱར་ཐུབ་པའི་གི་དེ་འདྲའི་འདྲ་པོ་འཛིན་གྲྭ་བསླབ་སྟངས་ག་རེ་ཟེར། ཨ་ནི་ག་རེ་ཟེར། དཔེ་ཆ་བསླབ་སྟངས་དཔེ་དཀོན་པོ། དཔེ་མི་སྲིད་དཀོན་པོ་རེད། ཕལ་ཆེར་ཁོང་ནང་བཞིན་ཞེ་དྲག་རྒན་ལགས་གཞན་པ་མཇལ་མ་མྱོང་ལ། དེ་བཞིན་ཡང་སེར་བྱེས་དགེ་བཤེས་ལྷ་རམས་པ་ངག་དབང་སྟོབས་ལྡན་ལགས་ནས་རྒན་འཆི་མེད་ཚེ་རིང་ལགས་དང་བླ་སློབ་ཀྱི་འབྲེལ་བ་མེད་ན་ཡང་། ནམ་རྒྱུན་ཁོང་ནས་རྒན་འཆི་མེད་ཚེ་རིང་ལགས་སུ་གཞུང་གི་དཀའ་གནད་སྐོར་བཀའ་འདྲི་དགོངས་སྐོར་ཞུས་ཞུས་པ་མ་ཟད། ཉེ་ལམ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་བརྒྱུད་ཁོང་ནས་དབུ་མའི་ཐོག་ཉམས་ཞིབ་གནང་ཞུས་དུས། རྒན་ཁོང་གིས་གོང་ས་མཆོག་གི་དགོངས་བཞེད་གཞིར་བཟུང་གིས་ངལ་བ་ཁྱད་བསད་ཀྱིས་གྲྭ་ཚང་གི་ནང་དཔེ་ཁྲིད་གནང་ཞིང་མཁས་བཙུན་བཟང་གསུམ་གྱི་ཁྱད་ཆོས་ལྡན་ཡོད་དུས། རྒན་ཁོང་གི་མདུན་ནས་ཉམས་ཞིབ་བྱ་རྒྱུ་དགོངས་འཆར་ལམ་སྟོན་ཞུས་ཞུས་པ་སོགས་གསུངས་གནང་བྱུང་། དེ་དུས་ཁོང་ལ་ད་དེ་ལ་ཅིག་མི་སེར་དབུ་མའི་གཞུང་ལ་མཁྱེན་རྒྱ་ཡོད་མཁན་དང་ནི་དུས་རྒྱུན་དུ་ཅིག་བཀའ་མོལ་ཞུ་བདེ་བོ་དང་ཨ་ནི་ཅིག་ཁོང་ཡིན་ན་ད་མཁས་པ་ཙམ་མ་ཅིག་བཙུན་པ་ཧ་ཅང་ཞི་ཞིང་དུལ་བ། རྒན་དེ་འདྲ་ཅིག་འགྲོ་བདེ་བོ་ཤོད་བདེ་བོ་བཀའ་མོལ་ཞུ་བདེ་བོ་ཡོད་པ་ཡིན་ཙང་ཨ་ནི་མི་སེར་གཞུང་དེ་གི་སྐོར་ལ་ཨ་ནི་རྒན་ཕུལ་དུ་བྱུང་བ་རྨད་དུ་བྱུང་བ། ད་ལུང་རིགས་ཀྱི་ཆོས་པ་འདྲ་བོ་དེ་འདྲ་ཡིན་དུས་ཨ་ནི་རྒན་ལ་ཅིག་ང་ཚོ་དེང་དུས་ཀྱི་མཐོ་སློབ་ཆེན་མོ་ནང་བཞིན་ཉམས་ཞིབ་བྱེད་དུས་ཡང་དེ་ལ་སློབ་སྟོན་པ་ཅིག་དགོས་ཡོད་ར། དེ་ཨ་ནི་མི་སེར་རྒན་ལ་རེ་སྐུལ་ཞུ་ཡ་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད་ལ། སེར་བྱེས་ཏྲེ་བོ་དགེ་བཤེས་ལྷ་རམས་པ་འཆི་མེད་ཚེ་རིང་ལགས་ནས་བོད་མདོ་ཁམས་ཏྲེ་བོ་དར་རྒྱས་ཆོས་ས་གྲོང་ཚོའི་ནང་ཕྱི་ལོ་1970ལོར་སྐུ་འཁྲུངས་ཤིང་། སྐུ་ན་ཆུང་དུས་བཀྲ་ཤིས་དར་རྒྱས་དགོན་པར་ཆོས་ཞུགས་ཀྱིས་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་ཁག་ལ་སྦྱངས་པ་གནང་ཞིང་། ཕྱི་ལོ་1986ལོར་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཏེ། སེར་བྱེས་མཁས་སྙན་གྲྭ་ཚང་གི་ནང་ཆོས་ཞུགས་ཀྱིས་གྲྭ་ཚང་གི་མཁན་ཟུར་རྒན་བློ་བཟང་དཔལ་ལྡན་མཆོག་གིས་གཙོས་པའི་དགེ་བའི་བཤེས་གཉེན་དུ་མ་བསྟེན་གནང་སྟེ། གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་གནང་ཞིང་ཞོར་དུ་གཞན་ལ་དཔེ་ཁྲིད་གནང་བ་དང་། གྲྭ་ཚང་གི་ཐུགས་འགན་འདྲ་མིན་བཞེས་གནང་བ་མ་ཟད། ཕྱི་ལོ་2005ལོར་ཁོང་ནས་དགེ་ལུགས་རྒྱུགས་སྤྲོད་བཏང་བའི་སྐབས། དགེ་བཤེས་ལྷ་རམས་པ་ཨང་དང་པོའི་དང་པོ་མཚན་གནས་བཞེས་གནང་ཡོད་པ་རེད་འདུག། ཨ་ནི་སློབ་གཉེར་བྱས་པའི་ཞོར་ལ་ཕར་ཕྱིན་འཛིན་གྲྭ་ལ་དུ་བ་སླེབས་པའི་སྐབས་ནས་ཁོ་རང་གི་ མི་གཞན་ལ་དཔེ་ཆ་ཁྲིད་ཡ་དོ། དེ་འདྲའི་འགོ་བཙུགས་ནས་ད་ད་ལྟའི་བར་དུ་ཕལ་ཆེར་མི་ལོ་ཧྲིལ་བོ་ཕལ་ཆེར་28་ཙམ་པོ་ཅིག་དཔེ་ཆ་ཁྲིད་ནས་དེ་འདྲའི་ཞུ་གི་རེད། ཨ་ནི་ད་འདི་རྒན་སེར་བྱེས་མཁས་སྙན་གྲྭ་ཚང་ལ་ཆོས་སྒོ་ལ་ཞུགས་ནས་ཨ་ནི་ཅིག་ཕྱག་ལས་གནང་ཡ་དགེ་བསྐོས་ཀྱི་ཕྱག་ལས་གནང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དགེ་ལུགས་རྒྱུགས་སྤྲོད་ཀྱི་ཐད་ནས་ཨ་ནི་ག་རེ་ཟེར་བ་ད་བརྒྱ་ཆ་གི་གྲུབ་འབྲས་དེ་གི་ཚད་མཐོན་པོ་ལེན་མཁན་དེ་རེད། ཕལ་ཆེར་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ནས་ལོ་མཐའ་མ་ལ་ཕལ་ཆེར་ཨང་རིམ་དང་པོ་དེ་རེད། དེ་རྗེས་རྒྱུད་སྨད་གྲྭ་ཚང་དུ་ཆོས་ཐོག་འགྲིམ་པའི་སྐབས། སྔགས་ཀྱི་རྩོད་རྒྱུགས་ཀྱང་ཨང་དང་པོ་བཞེས་གནང་སྟེ་མདོར་ན་བསྟན་པ་སྤྱི་དང་བྱེ་བྲག་ལ་ཐུགས་ཁུར་རྒྱ་ཆེ་བཞེས་གནང་མཁན་ཞིག་ཡིན་པ་རེད་འདུག། ཨ་ནི་ད་ག་ནང་བཞིན་འདིའི་སློབ་གཉེར་ཚར་ནས་ཨ་ནི་རྒྱུད་སྨད་ལ་ཆོས་ཐོག་ལ་ཞུགས་རེད། རྒྱུད་སྨད་ཆོས་ཐོག་ལ་ཞུགས་ནས་ཨ་ནི་སྔགས་ཀྱི་རྩོད་རྒྱུགས་བྱས་ནས་སྔགས་ཀྱི་རྩོད་རྒྱུགས་ཀྱི་ཨང་རིམ་དང་པོ་གི་གྲས་དེ་འདྲས་རེད། ཨ་ནི་ནང་ཆོས་རྒྱུན་དུ་ཨ་ནི་དགེ་ཁོ་རང་བསླབ་པ་སློབ་གཉེར་རེད། ཨ་ནི་དགེ་ཕྲུག་ལ་དཔེ་ཁྲིད་བྱེད་ཡ་རེད། དེ་ཚོ་གི་མཚོན་པའི་ཧ་ཅང་གི་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ཟེར་ན་མི་འདུག་ཨ་ནི་ཅིག་གདུལ་བྱ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་གནང་བསྡད་མཁན་དེ་འདྲས་ཅིག་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་དངོས་གྲུབ་ཡིན། མཁས་པའི་དབང་པོ་འཆི་མེད་ཚེ་རིང་མཆོག།